བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་དང་པོ་གསུང་དུས་ཙ་ནས། བདེན་པ་བཞི་ལས་བརྩམས་ཏེ་ཨ་ནི་ཆོས་འཁོར་བསྐོར་གནང་ཡིན་པ་རེད། དེ་ཡང་ཨ་ནི་བདེན་པ་བཞི་ཟེར་ནས་གསུང་དགོས་ཡ་ཁོ། ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་ཅིག་དང་ཁོ་བདེ་བ་འདོད་པ་ཅིག་རང་གི་ངང་གིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་མི་འདོད་པའི་སྡུག་བསྔལ་དེ་དང་སྡུག་བསྔལ་དེ། འོ་ད་མི་འདོད་པའི་སྡུག་བསྔལ་དེ་དང་ཨ་ནི་འདོད་པའི་བདེ་བ་ཟེར་ཡ་དེ་ད་ང་ཚོས་ག་ཤོག་རེད་བོད་ཀྱི་དོར་ཡ་དོར་ཡ་ཟེར་ནས་མི་འདུག་མི་དགོས་ཡ་དེ་དང་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོའི་སྡུག་བསྔལ་དང་བདེ་སྐྱིད་ཟེར་ཡ་བདེ་བ་དེ་གཉིས་ཆར་ལོ་རྒྱུ་མེད་པ་ལས་བྱུང་བ་ཡིན་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡིན་མ་རེད། ད་མི་མཐུན་པའི་རྒྱུའི་ནང་ལ་རྟག་པའི་རྒྱུ་ལས་བྱུང་བ་ཡིན་མ་རེད། ཨ་ནི་ཅིག་ག་ཤུགས་རེད་ད། ཨ་ནི་ཆོས་ལུགས་གཞན་གྱིས་འདོད་པ་ལྟར་གྱི་ཨ་ནི་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡིན་མ་རེད། ཨ་ནི་རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། བྱས་ནས་རྟེན་འབྱུང་གི་ལྟ་བ་དེ་ནང་པའི་གཞུང་ནང་ལོགས་ལ་ཡ་ད་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དེ་འདྲ་ད་རྟེན་འབྱུང་གི་ལྟ་བ་དེ་ནང་པའི་ད་གྲུབ་མཐའ་རུ་རྩ་བ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་རྒྱུ་རྐྱེན་ལས་བྱུང་བ་ཡིན་པ་ཡིན་དུས་ཙང་ནས་རྒྱུ་དེ་ག་རེ་ཟེར་ལབ་ན་ཀུན་འབྱུང་བདེན་པ་དེ་རེད། ཀུན་འབྱུང་ལས་ཉོན་གཉིས་པོ་དེ་རེད་བྱས། ད་བདེ་བ་དེ་ཚོར་བ་བདེ་བ་ཙམ་མ་ཡིན་པར་གཏན་དུ་བདེ་བ་ཅིག་སྡུག་བསྔལ་གཏན་དུ་ཟད་པའི་ཨ་ནི་བདེ་སྐྱིད་དེ་ད་གཏན་དུ་བདེ་བ་ཡིན་པ་རེད། འོ་ད་དེ་བསྒྲུབ་བྱ་ལ་བཞག་ནས་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་པ་རེད་མ་གཏོགས་སངས་རྒྱས་ཀྱི་བྱིན་རླབས་འདྲ་པོ་ཅིག་གི་ཐོག་ནས་ཡོང་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་རང་རང་སོ་སོས་ད་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྤངས་ནས་སྡུག་བསྔལ་གྱི་རྒྱུ་ཡི་གཉེན་པོ་སྐྱེས་པའི་ཐོག་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་སྤངས་བྱས་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཉེ་བར་ཞི་བའི་གཏན་དུ་བདེ་བ་དེ་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་འགོག་པའི་བདེན་པ་དེ་ཡང་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཙང་ནས་དེ་ཐོབ་བྱེད་ཀྱི་རྒྱུ་ལམ་གྱི་བདེན་པ་ཟེར་ཡ་དེ་གསུངས་ཡིན་པ་རེད། འོ་ད་འདི་གི་རྒྱུ་དང་འབྲས་བུའི་རྣམ་གཞག་གསུངས་དེ་ཡང་འདི་གི་སངས་རྒྱས་པའི་ཆོས་ཀྱི་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་རྩ་བ་རུ་དེ་ད་དེའི་ཐོག་ནས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ནང་གི་བདེ་སྡུག་ཙམ་དུ་མ་ཟད་པའི་ཅིག་ད་ཕྱི་དང་ནང་གི་འདུས་བྱས་ཕྱི་དང་ནང་གི་དངོས་པོ་འགྱུར་བ་འགྲོ་བསྡད་ཡ་ཡོད་བསྡད་པ་གང་དང་གང་ཡིན་ན་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་ཁོ་ཆོས་ཉིད་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་རྟེན་འབྱུང་གི་རང་བཞིན་ཅན་དེ་ད་ཁོ་གཞིའི་གནས་ཚུལ་དུ་གསུངས་ཡོང་གི་ཡོད་རེད། རྟེན་འབྱུང་གི་རང་བཞིན་ཅན་དེ་ད་རྒྱུ་འབྲས་ཀྱི་འདུས་བྱས་ཀྱི་ཆོས་དེ་ད་རྒྱུ་འབྲས་ཀྱི་འདུས་བྱས་ཀྱི་ཆོས་དེ་ཡི་དེ་ཆོས་འགྱུར་བ་ཡོད་འགྲོ་ཡ་ཡོད་བསྡད་པ་དེ་ཡི་དེ་ག་ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཅན་ཅིག་ཡིན་པ་དེ་ནང་པའི་གྲུབ་མཐའ་དེ་བྱས། འོ་ད་དེའི་ཐོག་ནས་ཨ་ནི་བདེན་པ་བཞིའི་རྣམ་གཞག་དེ་གསུངས་ཡོང་གི་ཡོད་རེད། འོ་ད་དེ་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་འདུག་ཟིན་པ་རེད། ཡ་ད། ངས་ཀོ་རི་ཡའི་ཚིག་གཅིག་ཤེས་ཀྱི་ཡོད་མ་རེད། ངས་འདུག་བཟོ་ལྟ་བལྟས་ན། སྔན་ལ་འདི་ཨ་ནི་བསྒྱུར་ན་ཡག་མ་རེད་བསམ་གི། སྔན་ལ་ཨ་ནི་བསྒྱུར་ན་ད་རིང་མགོ་དེ། ཨ་ནི་བསྒྱུར། ཨ་ནི་འདི་ནས་ཁྱེད་རང་གཉིས་ད་ལོ་གཞོན་གཞོན་རེད། ཨ་ནི་ཡང་གང་ལྟར་གཞུག་གུ་ཡུན་རིང་པོ་བསྒྱུར་ཡ་ཡོང་གི་རེད། ཨ་ནི་འདི་ཡིན་ན་ཡང་འདི་རྒྱུས་ཡོད་རེད་པ། སྔན་ལ་ཨ་ནི་བསྒྱུར་ད། ཡང་དོན་དུས་དུ་བ་ཡང་ཆུ་ཚོད་གཉིས་པ་ཟེར་བ་ཡང་སང་ཉིན་དུ་བ་ཡང་ཁྱེད་རང་ཚོས་རེས་མོས་བྱེད་ཀྱི་བྱེད་ཀྱི་བྱས། སྔན་ལ་འདི་རང་དེར་དང་པོ་བསྒྱུར་དེར་དང་པོ་རེད། རེད་པ། བྱས་ཙང་ཀ་ཨ་ནི་བསྒྱུར་འདུག་ཡིན་མདོག་ཁ་རུ་བསྒྱུར་གི། ངས་སྐད་དེ་ཤེས་ཀྱི་མ་རེད་དེ། ཀོ་རི་ཡའི་སྐད་ཤེས་ཀྱི་མ་རེད་དེ། ཡིན་ནའི་འདུག་བཟོ་ལྟ་བལྟས་ན། རང་གི་བསྒྱུར་ཡ་དེ་ཐུང་ཐུང་ཅིག་ཆགས་ཀྱི་ལ། སྔན་ལ་ཁྱད་མཁས་པ་འདུག་ཨ་ནི་ཚུར་ཤོག་ད། ཀྱང་ཇོ་ལོག་དེ་ཡ། དེ་ཡང་རོགས་ཅིག་ཅིག་བྱས། ཅིག་ཅིག་རོགས་བྱས། སྔན་ལ་ད་ཨ་ནི་གཙོ་བོར་བྱེད་ད། འདུག་འདུག་བྱེད་ད། རེད་རེད་རེད་རེད། གང་ལྟར་ཁྱེད་རང་ཚོ་ཐག་རིང་པོ་དེ་ཡོང་པ་རེད། ཨ་ནི་ངས་ཁྱེད་རང་ཚོ་ཅིག་གོ་ན་བསམ་ནས་བཤད་ཀྱི་ཡོད་རེད། ཨ་ནི་ཁོ་ཡག་པོ་ཞིག་བསྒྱུར་མ་ཐུབ་ཤིང་། ཨ་ནི་ངས་བཤད་པ་ཁོ་ཡི་འཕྲོ་བརླག་ཨ་ནི་ཁྱེད་རང་ཚོས་ཡག་པོ་ཞིག་མ་གོ་བ་བྱས། ཨ་ནི་ཆོག་མི་འདུག་བ། རོ། ད་ང་རང་ཚོས་ནམ་རྒྱུན་རྟག་པར་བཏོན་བསྡད་ཡག་གི་ག་ས་དེ། པྲཛྙཱ་པཱ་ར་མི་ཏཱ་ཟེར། པྲཛྙཱ་པཱ་ར་མི་ཏཱ་ཟེར། བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཚིག་རྟག་པར་ང་ཚོ་སྟོན་གྱི་ཡོད་རེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ཚིག་འདི་གིས་ག་རེ་ཤེས་དགོས་ཟེར་ལབ་པ་ཡིན་ན། ཤེས་རབ་ཟེར་ཡག་དེ་ནམ་རྒྱུན་ང་རང་ཚོས་ད་ཆོས་དང་འཇིག་རྟེན་ག་པར་ཡིན་ནའི་ད་ང་ཚོས་དེ་གའི་བསམ་བློ་བཏང་། ཉམས་ཞིབ་བྱེད། བརྟག་དཔྱད་བཏང་བྱེད་བསྡད་ཡག་གི་འདི་ཞིག་འདུག་ག། བོད་ཀྱི་ད་ག་ཞུ་དགོས་རེད། བོད་ཀྱི་ཡིན་ལུགས་མིན་ལུགས་དཔྱད་པ་བྱེད་བསྡད་ཡག་ཅིག་འདུག་ག། ཤེས་རབ་ཟེར་དེ་བྱས། ད་ཤེས་རབ་དེའི་ནང་ལོགས་ལ་ད་སྐབས་འདིའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ཤེས་རབ་དེ་ག་འདྲ་ཞིག་ལ་ཟེར་བ་རེད་ལབ་པ་ཡིན་ན། ད་གིན་ལབ་བསྡད་ཡག་གི་ཨ་ནི་ང་རང་ཚོའི་སྡུག་བསྔལ་གྱི་རྩ་བ་རུ་དེ་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། སེམས་མ་དུལ་བ་བྱེད་མཁན་གྱི་རྩ་བ་དེ་མ་རིག་པ་ཟེར་ཡག་ཅིག་བཤད་ཀྱི་འདུག་བ། ཕྱིན་ཅི་ལོག་གི་ལྟ་བ། རྩ་བ་རུ་དེ་མ་རིག་པ་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་མང་པོ་ཡོད་རེད་དེ། ཕྱིན་ཅི་ལོག་གི་ལྟ་བ་མང་པོ་ཡོད་པའི་ནང་ནས་ད་སྡུག་ཤོས་དེ་རྩ་བ་རུ་བྱེད་མཁན་དེ་མ་རིག་པ་ཟེར་ཡག་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ང་མ་རིག་པ་འཇོག་སྟངས་མང་པོ། མ་རིག་པ་འཇོག་ལུགས་ཡང་མི་འདྲ་བ་ཡོད་རེད། ད་གང་ལྟར་མ་རིག་པ་ཟེར་ཡག་དེ་ཆགས་ཡོང་བ་ཡིན་དུས་ཙང་ནས་དེ་ཕྱིན་ཅི་ལོག་གི་བློ་ཡིན་དང་མིན་ཟེར་ཡག་དེ་དཔྱད་པ་བྱས་ནས་བསམ་བློ་བཏང་དགོས་རེད་མ་གཏོགས། ཁོ་ད་ག་ཚོད་མ་རིག་པ་ཡིན་དང་མིན་ཟེར་ཡག་དེ་ད་ག་བཤད་ཐུབ་ཀྱི་མ་རེད་བ། ས་ཁོ་བློ་གང་དང་གང་ཡིན་ན་ཡང་ཁོ་ཕྱིན་ཅི་ལོག་གི་བློ་ཞིག་ཡིན་དང་མིན་ཟེར་ཡག་དེ་བློ་དེ་གི་ཞེན་ཚུལ་ལ་བསམ་བློ་བཏང་ནས། བློ་དེ་གི་ཇི་ལྟར་ཞེན་པ་ནང་བཞིན་ཨ་ནི་དོན་ལ་ཡང་གནས་ཡོད་མེད་བསམ་བློ་བཏང་ནས། བློ་དེ་ཇི་ལྟར་ཞེན་པ་ནང་བཞིན་དོན་ལ་ཡང་གནས་ཡོད་ན་ཨ་ནི་བློ་དེ་རྒྱབ་རྟེན་ཡོད་པ་རེད། བློ་དེ་ཚད་མ་ཆགས་ཡོང་གི་ཡོད་རེད། ཁོ་བློ་དེ་གི་ཇི་ལྟར་ཞེན་པ་ནང་བཞིན་དོན་ལ་ཡང་གནས་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་བློ་དེ་ག་ཞུ་དགོས་རེད། བོད་ཀྱི་ཁོ་ཨ་ནི་ཕྱིན་ཅི་ལོག་གི་བློ་ཟེར་ནས་མི་འདུག། ད་གང་ལྟར་དོན་ལ་དོན་གྱི་ཡིན་ཚུལ་དེ་ལས་ལྡོག་ནས་དང་ཡིན་ཚུལ་དེ་ལས་གོ་ལྡོག་ནས་བློ་དེ་གི་འཛིན་བསྡད་ཀྱི་ཡོད་ན་བློ་དེ་ཕྱིན་ཅི་ལོག་གི་བློ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་ཤེས་རབ་དེ་ཡིན་ལུགས་མིན་ལུགས་དཔྱོད་མཁན་གྱི་ཤེས་རབ་ཀྱི་ནང་ནས་ཨ་ནི་མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་ད་ཡོད་དམ་མེད་ལྟ་མཁན་གྱི་བློ་གཅིག་ཆགས་ཀྱི་ཡོད་རེད། ས་ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ཕྱིན་ཅི་མ་ལོག་པའི་ལྟ་བ་སེལ་ཡག་གི་དོན་དག་ལ་ཕྱིན་ཅི་ག་ས་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་དོན་དག་ལ་ཡང་ཕྱིན་ཅི་མ་ལོག་པའི་ལྟ་བ་ཞིག་སྐྱེ་དགོས་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་མང་པོ་ཡོད་པའི་ནང་ནས་སྡུག་ཤོས་དེ་མ་རིག་པ་དེ་བྱས། ཕྱིན་ཅི་ལོག་གི་ལྟ་བ་སྡུག་ཤོས་དེ་མ་རིག་པ་དེ་བྱས། ཕྱིན་ཅི་ལོག་གི་ལྟ་བ་སྡུག་ཤོས་མ་རིག་པ་ཡིན་དུས་ཙང་ནས་དེ་སེལ་བྱེད་དེ་ཕྱིན་ཅི་མ་ལོག་པའི་ལྟ་བ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ཨ་ནི་ཡིན་ལུགས་ཤེས་པའི་ཤེས་རབ་དེ་ཡིན་པ་རེད། ཤེས་སོང་ཨ། ཤེས་རབ་ཀྱིས་ཟེར་ཡག་ད་ཡིན་ལུགས་ཤེས་པའི་ཤེས་རབ་དེ་བྱས། ཡིན་ལུགས་ཤེས་པའི་ཤེས་རབ་འདྲ་འདྲའི་ནང་ནས་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་བག་ཆགས་དང་བཅས་པ་སྦྱོང་ཡག་ལ་ཡང་བློ་ཁོ་རང་ཕྱིན་ཅི་མ་ལོག་པའི་ལྟ་བ་ཡིན་པ་ཙམ་གྱིས་མི་ཆོག་པ་དེ་ལ་ཡང་ཨ་ནི་ག་ཟེར་རེད། བོད་ཀྱི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་གང་གིས་ཐུགས་བརྩེས་ཉེར་བཟུང་ནས་ཟེར་བསྡད་ཡག་གི་ཕན་པའི་བསམ་པ་མཐར་ཐུག་པ། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེས་ཟིན་པའི་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དེ་ཨ་ནི་ཕར་བསྒོམས་ནས་དེའི་ནུས་པ་དེ་ཤུགས་ཆེ་ཤུགས་ཆེ་རུ་ཕྱིན་ནས་ཡོང་དུས་ཙང་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་དེ་ཆགས་ཡོང་གི་ཡོད་རེད། གནས་ལུགས་རིག་པའི་ཤེས་རབ། གནས་ལུགས་རིག་པའི་ཤེས་རབ་དེ་ཚོགས་ཀྱི་གྲོགས་དང་བཅས་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་བག་ཆགས་དང་བཅས་པ་སྦྱངས་པའི་འབྲས་བུ་རྣམ་མཁྱེན་ཐོབ་ཡག་ད་པའི་ག་ཞུ་རེད། བོད་ཀྱི་སྲིད་ཞིའི་མཐའ་གཉིས་ཀ་ལས་ཕ་རོལ་ཏུ་གྱུར་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་མཁན་གྱི་ཤེས་རབ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བྱེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱེད་མཁན་གྱི་ཆ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེའི་འབྲས་བུ་རུ་བའི་དགོས་པ་ཡོངས་སུ་གྲུབ་པའི་གནས་སྐབས་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟིན་པ། ད་ཡུལ་ལ་སྦྱར་ཡོང་དུས་ཙང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་འབྲས་བུར་སྦྱར་ཡོང་གཅིག། ལམ་ལ་སྦྱར་ཡོང་དུས་ཙང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱེད་མཁན་གྱི་ཆ་ནས་སྦྱར་ཡོང་དུས་ཙང་ནས་ཕ་རོལ་ཏུ་ཕྱིན་བྱེད་བྱས་ནས་ད་འདུག་ཟེར་ནས་བཤད་ཀྱི་ཡོད་རེད། ས་ང་རང་ཚོ་ནམ་རྒྱུན་པྲཛྙཱ་པཱ་ར་མི་ཏཱ་ཟེར་ནས་ང་ཚོ་བཤད་བསྡད་ཡག་གི་པྲཛྙཱ་པཱ་ར་མི་ཏཱ་བཤད་བསྡད་ཡག་གི་དོན་དག་དེ་དེ་འདྲ་ཞིག་བཤད་བསྡད་ཀྱི་ཡོད་རེད། མདོར་ན་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱི་ཐབས་བྱས། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ཡིས་ཟིན་པའི་གནས་ལུགས་རིག་པའི་ཤེས་རབ་བྱས། དེ་འདྲའི་འདྲ་བའི་གནས་ལུགས་རིག་པའི་ཤེས་རབ་དེ་ཡུན་དུ་གོམས་པར་བྱས་ནས་གོམས་པ་མངོན་དུ་གྱུར་པའི་ཁ་ཐུག་ལ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཟེར་གྱི་ཡོད་པ་རེད། ད་དོན་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ། འོ་ད་དེ་ལ་ཡ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་བྱང་ཆུབ་སེམས་ཀྱིས་ཟིན་པའི། ད་དོན་དམ་བྱང་ཆུབ་སེམས་ཀྱིས་ལབ་པ་ཡིན་ན། དོན་དམ་སེམས་ཀྱིས་ལབ་པ་ཡིན་ན། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཅིག་རྣམ་མཁྱེན་སྒྲུབ་ཡག་གི་ད་རྒྱུར་འགྲོ་འདུག་བ། རྣམ་མཁྱེན་དྲངས་ཡོང་ངེས་ཀྱི། དེ་འདྲ་ཡིན་པ་ཡིན་ཙང་ནི་ཕ་རོལ་ཏུ་ཕྱིན་ཅིག་དེ་ལ་བརྟེན་ནས་འབྲས་བུའི་ས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་སོན་པ། ད་འོ་ན། ད་ཕ་རོལ་ཏུ་ཕྱིན་ཅིག་དེ་གི་ཨ་ནི་ཕ་རོལ་ཏུ་སོང་སྟངས་ག་འདྲ་རེད་ཟེར་ལབ་ན། ཨ་ནི་ཡང་ང་ཚོ་ཤེས་རབ་སྙིང་པོ་ནང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་འདུག་ག་ད་འདི་གི་བཤད་ཀྱི་ཡོད་རེད། འདི་ག་འདྲ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ག་ཏེ་ག་ཏེ་ཟེར་ཙང་ནས། ད་འགྲོ་བའམ་སོང་། ད་འགྲོ་བ་བྱ་ནས་འགྲིག་མི་འགྲོ། ད་དཔེར་ན་ཕྱིན་ཅིག་ལ་སྦྱར་ཡིན་ན། འགྲོ་ཞིག་འགྲོ་ཞིག་ཟེར་བ་ཞིག་གོ་ཆོག་འདུག་བ། འགྲོ་ཞིག་འགྲོ་ཞིག་ཨ་ནི་ཕ་རོལ་ཏུ་རྒྱུག་ཅིག་ཨ་ནི་ཕ་རོལ་ཏུ་ཡང་དག་པར་ད་གཞི་ཚུགས་ཟེར་ཅིག་ད་ཡང་ཕ་རོལ་ཏུ་ཕྱིན་ཟིན་པའི་དབང་དུ་བྱས་ནས་བཤད་པ་ཡིན་ན། ཨ་ནི་ཕ་རོལ་ཏུ་ཕྱིན་བྱ་ལ་བརྩིས་པ་ཡིན་ན་ནི། ཕ་རོལ་ཏུ་སོན་པ་ལ་བརྩིས་པ་ཡིན་ན་ནི། ཨ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ནས་འགྲོ་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་དེ་གི་ཕ་རོལ་ཏུ་ཕྱིན་ཡ་དེ་ཁོ་རིམ་གྱིས་འགྲོ་ཡ་རེད་མ་གཏོགས། སྐད་ཅིག་གཅིག་ལ་འགྲོ་ཡ་མེད་པ་རེད། དུས་གཅིག་ལ་འགྲོ་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་གཞུང་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ལམ་ལྔ་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། གང་ལྟར་ད་ག་སོགས་རེད་བོད་ཀྱི་འགྲོ་བ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ཡུལ་གཅིག་ནས་གཅིག་ཏུ་འགྲོ་བ་རེད་པ་ཅིག་སྐད་ཆ་མིན་པ་རེད། འགྲོ་བ་ཟེར་ཡ་དེ་ག་རེ་ཟེར་ལབ་ན། ད་གིན་ཟེར་བསྡད་ཡ་གི་སྡུག་བསྔལ་འདི་ང་རང་ཚོའི་རྒྱུད་མ་དུལ་བའི་དབང་གིས་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་རྒྱུད་དུལ་བ་བྱེད་དགོས་ཀྱི་ཡོད་རེད། ད་རྒྱུད་འདུལ་ཐབས་དེ་རྒྱུད་མ་དུལ་བའི་ཆ་རགས་པ་རགས་པ་ནས་ཕར་མེད་པ་བཟོ་གི་བཟོ་གི་བཟོ་གི་བྱས་ནས། ཨ་ནི་རྒྱུད་ཇེ་དུལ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 ་ལ་ཕྱིན་པའི་སྒོ་ནས་ཨ་ནི་རྒྱུད་དུལ་དགོས་འདུག་ཨ། ས་དེ་འདྲ་ཡིན་དུས་ད་རྒྱུད་མ་དུལ་བ་ནས་ཡ་ད་རྒྱུད་དུལ་དུ་འགྲོ་གི་འགྲོ་གི་འགྲོ་གི་གི་ད་རིམ་པ་དེ་ལ་ཡ་ཨ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་ཡ་གི་ད་ལམ་འདི་དེ་སླེབས་ཡོང་གི་ཡོད་རེད། ད་འོ་ན་རྒྱུད་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་བ་རེད་ཟེར་ལབ་ན། ད་རྒྱུད་ཟེར་ཡ་དེ་ག་འདྲ་ཞིག་ཟེར་གི་རེད་ཟེར་ལབ་ན། རྒྱུད་ཟེར་ཡ་དེ་ཤེས་པའི་རྒྱུད་ལ་ཟེར་གི་ཡོད་པ་རེད། རྒྱུད་ཟེར་ན་རྒྱུན་ལ་ཟེར་གི་ཡོད་རེད། རྒྱུན་ཟེར་ཡ་ད་རྒྱུན་ཅན་དངོས་པོ་གཅིག་ལ་ཡ་ཨེ་ནི་ད་རྒྱུད་ཟེར་ཡ་གི་མིང་ད་འཇུག་ས་རེད་བ། ཁོ་རྒྱུན་བརྗོད་པ་ཡིན་དུས་ཙང་ནས་ཁོ་དེ་འདྲ་ཡིན་པ་ཡིན་དུས་ཤེས་པའི་སྐབས་འདིར་རྒྱུད་དུལ་མ་དུལ་ཟེར་ཡ་དེ་ག་སོགས་རེད། དྲི་མས་བསླད་མ་བསླད་ཀྱི་སྟེང་ནས་བསམ་བློ་བཏང་འདུག་བ། མ་གཞི་ཕྱི་དངོས་པོ་ལས་དེ་སྐྱེ་བྱེད་ཀྱི་རྒྱུའི་སྟེང་ནས་བསླད་མ་བསླད་ཀྱི་བསམ་བློ་བཏང་ཡོད་ཡོད་རེད་དེ། མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་པ་ཟེར་ཡ་གི་བསམ་བློ་བཏང་དེ་ཕྱི་དངོས་པོ་ལས་བསམ་བློ་བཏང་ཡོད་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཤེས་པའི་རྒྱུད་ལ་དྲི་མས་བསླད་མ་བསླད་ཀྱི་བསམ་བློ་བཏང་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྲི་མས་བསླད་ཟེར་ཡ་དེ་ཤེས་པའི་རྒྱུད་ལ་ཟེར་གྱི་ཡོད་རེད། ཤེས་པའི་རྒྱུན་འདི་གང་ལ་ཡ། ས་ད་དེ་འདྲ་ཡིན་དུས་ངས་ལ་ཤེས་པའི་རྒྱུད་ཟེར་ཡ་དེ་བསམ་བློ་བཏང་དགོས་ཡོད་རེད། ཤེས་པའི་རྒྱུད་ཟེར་ཡ་དེ་ག་འདྲ་ཞིག་ཟེར་བ་རེད་ཟེར་ལབ་པ་ཡིན་ན། ད་གང་ལྟར་ཅིག་མ་དུལ་ཡ་དེ་ཤེས་པའི་རྒྱུད་དེའི་སྒང་ནས་བསམ་བློ་བཏང་དགོས་པ་རེད། དེ་དུལ་བར་བྱེད་མཁན་དེ་ཤེས་པའི་རྒྱུད་གསར་པ་ཞིག་སྐྱེས་ནས། ཤེས་པའི་རྒྱུད་འདིའི་སྟེང་ནས་ཆོས་དང་རྣམ་འབྱེད་ཀྱི་ཤེས་རབ་གསར་པ་ཞིག་སྐྱེས། ཡང་ན་དཔེར་ན་ཅིག་ངེས་འབྱུང་དང་ཅིག་ཨེ་ནི་བྱང་ཆུབ་སེམས་ཟེར་ཡ་དེ་འདྲས་ཀྱི་ཐབས་ཀྱི་བློ་གསར་པ་ཞིག་སྐྱེས་ནས། དེས་ཨེ་ནི་སེམས་མ་དུལ་བ་དེ་དུལ་བར་བྱེད་དགོས་འདུག་བ། ས་དེ་འདྲས་ཡིན་དུས་ཁོ་མ་དུལ་བ་དེ་ཤེས་པའི་རྒྱུད་སྒང་ནས་བསམ་བློ་བཏང་རྒྱུ་རེད། དུལ་བར་བྱེད་མཁན་དེ་ཤེས་པའི་རྒྱུད་སྒང་ནས་བསམ་བློ་བཏང་ཡ་རེད། ད་ཕ་རོལ་ཏུ་ཕྱིན་པར་བྱེད་པ་ཟེར་མཁན་དེ་ཤེས་པའི་རྒྱུད་སྒང་ནས་བསམ་བློ་བཏང་ཡ་རེད། ཕ་རོལ་ཏུ་ཕྱིན་ཟིན་པ་དེ་ཤེས་པའི་རྒྱུད་སྒང་ནས་བསམ་བློ་བཏང་རྒྱུ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཤེས་པའི་རྒྱུད་ཟེར་ཡ་དེ་ག་འདྲ་ཞིག་ཟེར་བ་རེད། ད་ང་རང་ཚོ་ལ་ཡ་མྱོང་བ་གསལ་རིག་ཞིག་འདུག་ག་ང་རང་ཚོ་རྒྱུད་ལ་ཡ། དུད་འགྲོ་ཚུན་ཆད་ལོག་རྒྱུད་ལ་ཡ། ངའོ་སྙམ་པའི་བློ་ཞིག་སྐྱེ་གི་འདུག་ག་ངའོ་སྙམ་པའི་བློ་སྐྱེ་ཡ་ལ་ཡ། གསལ་རིག་ག་ཤོག་རེད་བོད་ཀྱི། གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་ཀྱི་ཤེས་པའི་རྒྱུད་ཅིག་མེད་ན་ངའོ་སྙམ་པའི་བློ་ཁོ་རང་སྐྱེ་ཡ་ཡོད་མ་རེད་པ། ངའོ་སྙམ་པའི་བློ་སྐྱེ་ཡ་མེད་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་སྐྱེ་ཡ་ཡོད་མ་རེད་པ། བྱས་ཙང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་སྐྱེ་ཡ་ཡོད་ཕྱིན་ཆད་ལ་ཡང་ངའོ་སྙམ་པའི་བློ་གཅིག་ཡོང་གི་ཡོད་རེད། ངའོ་སྙམ་པའི་བློ་གཅིག་ཡོང་དུས་ཙང་ནས་དམིགས་པ་ང་ལ་དམིགས་ནས་དེ་ལ་ངའོ་སྙམ་པའི་བློ་སྐྱེ་ཡ་གཅིག་གི་ཁོ་ཤེས་པའི་ཡུལ་ཉམས་སུ་མྱོང་བའི་ཐོག་ནས་ཨེ་ནི་ཡུལ་དེ་ཤེས་པའི་ཡུལ་དེ་རིག་པའམ་ཡུལ་དེ་ཤེས་པའི་ད་ཤེས་པ་ཟེར་ཡ་དེ་ཡོང་གི་འདུག་བ། དེ་ལྟ་བ་དེ་འདྲ་ཡིན་དུས་དེ་འདྲའི་གི་ད་ཤེས་པ་ཟེར་ཡ་དེ་གང་ཞིག་ཟེར་བ་ཟེར་བ་ཡིན་ན། ད་ཤེས་པ་ཟེར་ཡ་ཅིག་གྲུབ་ནི་གྲུབ་བསྡད་འདུག་བ། ང་རང་ཚོ་མྱོང་བས་ཤེས་ཀྱི་འདུག་བ། ཡུལ་ཤེས་པའི་ཅིག་ཡུལ་རིག་ཡག་གི་ཡུལ་ཤེས་པ་ཟེར་ཡག་གི་ཅིག་ནུས་པ་རུ་ཅིག་ང་རང་ཚོ་ལ་འདུག་ག། ད་འདི་བེམ་པོ་རེད། ག་རེ་ཟེར་ན། ད་ལྟ་ང་རང་ཚོ་ད་ལྟ་ག་སོགས་རེད་གི། དཔེར་ན་སད་དུས་ཀྱི་གནས་སྐབས་སུ་སྦྱར་ཡིན་ན་ད་ང་རང་ཚོ་གཉིད་ད་ལྟ་སད་ཅིག་ཤེས་པ་ཅིག་གཉིད་ཀྱི་དབང་གིས་ཤེས་པ་མི་གསལ་བ་འདྲ་པོ་དེ་འདྲ་མ་ཡིན་པ་ད་ལྟ་ཤེས་པ་གསལ་ནས་ཡོད་བསྡད་པའི་གནས་སྐབས་ཀྱི་ལས་ཤེས་པ་གཅིག་འདུག་པ། ད་གཉིད་མཐུག་པོ་ཁུག་བསྡད་པའི་གནས་སྐབས་ལ་ཡ་ཅིག་ག་ཞུ་རེད་བོད་ཀྱི་ཤེས་པ་རགས་པ་དེ་ཡིན་དེ་ཕལ་ཆེར་ད་དེ་དུས་ང་ཚོ་ནམ་རྒྱུན་ག་ཚོད་བོད་ཀྱི་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ནང་བཞིན་གཅིག་གི་ཤེས་པ་དེ་ཡིན་དེ་མི་འདུག་ག། ཡིན་ནའི་ཡང་གཉིད་ཁུག་བཞིན་པ་ཁོ་རའི་ངང་ནས་ཡང་གཉིད་ལམ་བཏང་ཡ་ཞིག་འདུག་ག། གཉིད་ལམ་བཏང་ནས་རྨི་ལམ་གྱི་ངའོ་སྙམ་པའི་བློ་སྐྱེ་ཡ་འདུག་ག། རྨི་ལམ་གྱི་བཟང་ངན་གྱི་བདེ་སྡུག་མྱོང་མཁན་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཡང་རྨི་ལམ་གྱི་གནས་སྐབས་ལ་ཡང་ཁོ་ཤེས་པའི་རྒྱུན་འདི་གཅིག་འདུག་ག། ཤེས་པ་ཞིག་འདུག་ག། ད་ཤེས་པ་པའི་གཉིད་མཐུག་པོ་ཁུག་ནས་རྨི་ལམ་མེད་པའི་གནས་སྐབས་ལ་ཡང་ཁོ་དཔེར་ན་གཉིད་ཐུན་གཅིག་ལ་མཚན་གཅིག་ལ་ཡང་གཉིད་ཐུན་གཅིག་ལ་ཡང་གཉིད་ལམ་ཞིག་བཏང་ཡང་གཉིད་ལམ་མེད་པ་བྱས་ཡང་གཉིད་ལམ་བཏང་ཡང་གཉིད་ལམ་མེད་པ་བྱས་བྱས་ཙང་ནས་ཁོ་རྨི་ལམ་གྱི་ཤེས་པའི་རྒྱུན་གཅིག་ཁོ་བསྡད་ན་མ་གཏོགས། འདི་དེ་ག་སོགས་རེད་བོད་ཀྱི་རྨི་ལམ་ཉམས་སུ་མྱོང་མཁན་གྱི་ཤེས་པ་ཅིག་ཁོ་མངོན་དུ་གྱུར། ཡང་ཁོ་ཕར་ཡང་བག་ལ་ཞ། ཡང་ཁོ་རྐྱེན་དང་འཕྲད་ན་ཡང་ཁོ་སྐྱེ་ཤུ་ཡ་ཅིག་གི་ཁོ་གཞུག་གུ་རྒྱུན་ཞིག་བསྡད་དགོས་རེད་བ། ཁོ་ཤེས་པའི་རྒྱུན་འདི་ག་ནས་བསམ་བཏང་གི་འདུག་བ། བྱས་ཙང་ཀ་ད་རིང་གི་དཔེར་ན་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་དེ་གཉིད་ཁུག་པའི་གནས་སྐབས་ལ་ཡང་ཁོ་འགག་འགྲོ་གི་ཡོད་རེད་དེ། ཡང་གཉིད་སད་པའི་གནས་སྐབས་ལ་ཡང་ཤེས་པ་དེ་མངོན་དུ་གྱུར་ཡག་གི་ཤེས་པའི་རྒྱུན་དེ་བསྡད་བསྡད་ཀྱི་འདུག་བ། ད་དཔེར་ན་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་བརྩི་བ་ཡིན་ན། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་ཁོ་ཡང་གཉིད་མཐུག་པོ་ཁུག་པའི་གནས་སྐབས་ལ་ཡོད་མ་རེད་དེ། ཡིན་ནའི་གཉིད་མཐུག་པོ་ཁུག་པའི་གནས་སྐབས་ལ་ཡང་རྨི་ལམ་གྱི་ཤེས་པ་དེ་སྐྱེ་ཡག་གི་ཤེས་པའི་རྒྱུན་ཅིག་ཡོད་དགོས་ཀྱི་འདུག་བ། ད་དེ་ང་རང་ཚོ་ཉམས་མྱོང་གིས་ཤེས་ཀྱི་འདུག་བ། རིགས་པས་སྒྲུབ་དགོས་མི་འདུག་བ། ང་ཚོས་ཤེས་ཀྱི་འདུག་བ། ད་དེ་ག་རེ་བསམ་བཏང་དགོས་ཟེར་ལབ་ན། ཤེས་པ་ཟེར་ཡག་ཅིག་ཨོ་ང་རང་ཚོ་ལ་ཡོད་བསྡད་པ་དེ་ཁོ་རའི་རྒྱུན་ཅིག་འདུག་སེ་ཡོང་གི་ཡོད་པ་ཅིག། ད་ཤེས་པ་དེ་ཁོ་འདི་འདུག་བ། ག་སོགས་རེད་བོད་སྐད། ད་ངས་འགྲིག་ད་ཤེས་པ་དེ་ང་རང་ཚོ་མིའི་ཤེས་པ་མིའི་མི་ཚེ་འགོ་ཚུགས་པ་ནས་བཟུང་ཅིག་ཤེས་པའི་རྒྱུན་དེ་ད་བསྡད་བསྡད་ཀྱི་ཡོད་རེད་བ། ཤེས་པའི་རྒྱུན་དེ་ཆགས་པ་བ། ད་དེ་ཤེས་པ་དེ་རྟེན་རེད་པ། དེ་ང་རང་ཚོ་དེ་རིང་ཁ་སང་དཔེར་ན་ག་སོགས་རེད། དཔེར་ན་ང་རང་ཚོ་དཔེ་ཆ་ནང་ལ་ཡ་ཤེས་པ་རྟེན་སའི་དབང་པོ་ཟེར་ཡ་བཤད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་དཔེར་ན་ང་ཚོ་ཅིག་ཀླད་པའི་ཀླད་རྩ་ཅིག་དེ་འདྲའི་གི་ཐོག་ནས་ད་ཤེས་པའི་རྟེན་བྱེད་ཡ་ཅིག་ཡོད་ཐག་ཆོད་རེད། ཤེས་པའི་རྟེན་དེ་ཡོད་ན་ཤེས་པ་དེ་མངོན་དུ་འགྱུར་ཐུབ་ཡ། ཤེས་པའི་རྟེན་དེ་མེད་ན་ཤེས་པ་དེ་མངོན་དུ་འགྱུར་མ་ཐུབ་ཡ། ད་ང་ཚོ་མཐོང་ཆོས་ཡོད་འདུག་འདི་རེད། ད་ཤེས་པའི་རྟེན་དེ་ག་ཤེས་པ་རེད་ཟེར་དགོས་བྱུང་ན་ཁག་པོ་ཞིག་རེད། ཤེས་པའི་རྟེན་དེ་དག་པའི་ངོ་བོ་དབྱེར་མེད་དུ་ཤར་བ་བྱུང་ན་ཁག་པོ་ཞིག་རེད། ཤེས་པའི་རྟེན་དེ་ཡོད་པའི་རིང་ལ་ཡང་ཤེས་པ་མངོན་དུ་ནམ་ཤེས་པའི་རྟེན་དེ་ནམ་ཡོད་པ་དེ་སྲིད་དུ་ཤེས་པ་མངོན་དུ་གྱུར་པའི་སྐབས་རེད་མི་འདུག་ག། ཁོ་ཀླད་པའི་ཀླད་རྩ་ཕྲ་རགས་འདི་དེ་ཁོ་ཡོད་ཡོད་པ་རེད་དེ། ཡིན་ནའི་ཁོ་རྣམ་རྟོག་འདྲ་མི་འདྲ་མང་པོ་ཞིག་ཆགས་ཡོང་གི་འདུག་ག། བྱས་ཙང་ཁོ་རྣམ་རྟོག་བྱེ་བྲག་པ་རེ་རེ་རེ་ཁོ་ཀླད་པའི་རྫས་བྱེ་བྲག་པ་རེ་རེ་རེ་སྒང་ནས་འགྲོ་བ་བྱུང་ནས་བཤད་ཐུབ་ཁག་པོ་རེད། ད་ག་དེ་ནང་བཞིན་རང་དེ་ནང་བཞིན་དཔེར་ན་ང་རང་ཚོས་ཅིག་དཔེར་ན་སེམས་སྐྱིད་མ་གྱུར་རུ་ཅིག་ལུས་བདེ་མ་བདེ་རུ་དེ་འདྲའི་མང་པོ་ཅིག་ཤེས་པའི་རྟེན་འདི་ཡི་དེ་བི་གའི་ཆ་སྙོམས་པོ་རུ་རང་བཞིན་པ་འགྲོ་འདུག་གནས་བསྡད་པའི་གནས་སྐབས་ལ་ཤེས་པ་དེ་ཡི་དེ་ཁོ་ར་བི་གའི་ཐང་པོ་རུ་ཡོད་བསྡད་པ། ཤེས་པའི་རྟེན་ཅིག་དབང་པོ་དེ་ཚོ་གྲས་སྐྱོན་ཤོར་བསྡད་ཡག་འདྲ་བོ་ཅིག་ཀླད་རྩ་དེ་ཚོ་གྲས་དེ་ཅིག་སྐྱོན་རུ་ཤོར་ཡིན་ན་ཨེ་ནི་ཤེས་པ་མི་གསལ་བ་ཆགས་ཡག་འདྲ་བོ། ག་ལེ་ག་ལེ་ཤེས་པ་དེ་ཚོ་གྲས་ནི་སྐྱེ་ཡག་གི་འགལ་རྐྱེན་ཆགས་ཡག་དེ་འདྲའི་ ཁོ་ད་ཡོང་བསྡད་ཀྱི་འདུག་ག། དེ་གསལ་པོ་ཤར་བ། ད་ཡིན་ནའི་རྣམ་རྟོག་ཅིག་ཡིན་ཕྱིན་ཆད་འདི་དང་འདིའོ་སྙམ་པའི་བློ་འདྲ་བོ་ཅིག་ཡང་ན་ཅིག་ད་མྱོང་ཚོར་མྱོང་བ་འདྲ་བོ་ཅིག་གི་བློ་ཅིག་སྐྱེས་ཕྱིན་ཆད་ལ་ཡ་ཡིན་གཅིག་མིན་གཅིག་ཅིག་ཀླད་རྩ་ལ་འགྱུར་བ་འགྲོ་གི་རེད་པས་ལབ་ན། ད་དེ་དཔེར་ན་ང་རང་ཚོའི་ཉམས་མྱོང་གི་འདུག་རགས་པར་བཤད་པ་ཡིན་ན། དཔེར་ན། ལུས་བདེ་མ་བདེ་རྐྱེན་གྱིས་ཤེས་པ་གསལ་མི་གསལ་ཡོང་ཡ་དེ། རྟེན་ལ་ཡ་ཁོ་འགྱུར་བ་འགྲོ་ཡོང་དུས་ཙང་ནས་དེའི་བརྟེན་པ་རྣམ་ཤེས་ལ་ཡ་ཁོ་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་རེད་པ། ད་ཡིན་ནའི་བརྟེན་པ་རྣམ་ཤེས་ཁོ་རང་གི་སྟེང་ནས་རྣམ་རྟོག་བཟང་ངན་འཆར་ནས་དེ་ལ་བརྟེན་ནས་རྟེན་ཀླད་རྩ་ལ་ཕར་འགྱུར་བ་འགྲོ་ཡ་ཅིག་མཐོང་གི་འདུག་ག། དེ་རིང་ཁ་སང་མཐོང་གི་འདུག་ག། ས་དེ་འདྲ་ཡིན་དུས་ཁོ་ཀླད་རྩ་ལ་འགྱུར་བ་འགྲོ་བསྡད་ཡག་གི། ཀླད་རྩ་ལ་འགྱུར་བ་འགྲོ་ཡག་གི་རྐྱེན་རྣམ་རྟོག་ཕྲ་མོ་གཅིག་བྱས་ཡོང་བ་ཡིན་དུས་རྣམ་རྟོག་ཕྲ་མོ་དེ་ག་དུས་སྐྱེས་པ་རེད་ཟེར་ལབ་ན། ཀླད་རྩ་ལ་འགྱུར་བ་ཐེབས་ནས་རྣམ་རྟོག་ཕྲ་མོ་དེ་སྐྱེས་པ་བཞག་དགོས་བྱུང་ན་ཨེ་ནི་མ་བདེ་ཆགས་ཡོང་བ། རྣམ་རྟོག་གི་འགྱུར་བ་རྐྱང་པའི་ཐོག་ནས་ཀླད་རྩ་ལ་འགྱུར་བ་འགྲོ་བསྡད་ཡག་ཅིག་ཕལ་ཆེར་མཐོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མ་གཞི་ང་རང་ཚོ་མིའི་ཤེས་པ་དེ་མིའི་ལུས་ལ་བརྟེན་བསྡད་པ་ནང་བཞིན་རྣམ་རྟོག་གི་རིགས་དེ་ཡིན་དེ་ཁོ་རྟེན་ཀླད་རྩ་ལ་ཡང་བརྟེན་བསྡད་པ་ད་རེད་དེ། ཡིན་ནའི་ཁོ་ཀླད་རྩ་ལས་ཀླད་རྩ་ག་ཚོད་རེད་པ་གི་ཀླད་རྩའི་གཡོ་བ་ལ་བརྟེན་ནས་ཡོང་ཡ་གཅིག་པོ་རེད་མི་འདུག་བ། ཁོ་ར་ཅིག་རང་སྐྱོང་རུ་ཅིག་ཨོ་ཊོ་ནོ་མི་སི་རུ་ཅིག་ཆགས་ཀྱི་འདུག་བ། བྱས་ཙང་ཁོ་ཨོ་ཊོ་ནོ་མི་སི་ཅིག་རང་སྐྱོང་རུ་ཅིག་ཁོ་བྱེད་ཐུབ་ཡ་ཅིག་ཡོང་ཡ་དེ་ལ་ཁོ་ཤེས་པ་ཟེར་ཡ་གི་ཁོ་རྟེན་དེ་ལས་ཁོ་ར་ག་ཚོད་རེད། རྟེན་དེ་ལ་མ་ལྟོས་པ་ཁོ་ན་ཡ་ད་ཡོང་མ་རེད་དེ། ཡིན་ནའི་རྟེན་དེ་ལ་ཡང་ཅིག་དབང་བསྒྱུར་མཁན་གྱི་བཟོ་འདྲ་ཅིག་གི་དེ་འདྲས་ཅིག་གི་ཁོ་ར་ཅིག་གི་རང་མཚན་པ་རུ་ཅིག་གི་ཅིག་ཡོང་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ང་ཚོ་ཤེས་པའི་རྒྱུད་ཟེར་ཡ་ཅིག་གཟུགས་ཅན་བེམ་པོ་ལས་ལོགས་སུ་ཤེས་པའི་རྒྱུད་ཟེར་ཡ་ཅིག་མ་བཞག་ན་དཀའ་ངལ་འཕྲད་ཀྱི་རེད། ད་ཤེས་པའི་རྒྱུད་ཅིག་བཤད་པ་ཡིན་ན། ཤེས་པ་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ད་ང་ཚོ་ཡང་ག་ཚོད་ཉམས་མྱོང་གི་ཐོག་ནས་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་འདུག་བསམ་བློ་ཞིག་བཏང་པ་ཡིན་ན། བེམ་པོ་གཟུགས་ཅན་གྱི་ཆོས་འགྱུར་བ་འགྲོ་མཁན་ཞིག་ཡིན་ན་ཁོ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་དེ་གསལ་པོ་རེད། རྒྱུ་ལ་ཡ་རང་ཉིད་མ་གྲུབ་པའི་གནས་སྐབས་ལ་ད་རྒྱུ་ཅིག་བྱས་ནས་རྒྱུ་དེས་ད་རང་ཉིད་ཨ་ནི་སྐྱེད་པར་བྱེད་ཡ་ཕན་འདོགས་བྱེད་ཀྱི་རྒྱུ་ཅིག་སྔོན་དུ་སོང་བའི་ཐོག་ནས་རང་ཉིད་འགྲུབ་དགོས་ཡ་ཡིན་པ་དེ་མཐོང་གི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕན་འདོགས་བྱེད་དེ་ལ་ཡ་རང་གི་ངོ་བོར་འགྱུར་རུང་གི་ཉེར་ལེན་གྱི་རྒྱུ་ཟེར་ཡ་ཅིག་བཤད་ཀྱི་འདུག་ག། རང་གི་ངོ་བོར་འགྱུར་རུང་གི་ཉེར་ལེན་གྱི་རྒྱུ་དེ་ངོ་བོ་རྣམ་པ་གཞན་ཅིག་ལ་སྐྱེད་པར་བྱེད་མཁན་ལ་ཡང་ཕན་འདོགས་མཁན་གྱི་ལྷན་ཅིག་བྱེད་རྐྱེན་གཞན་ཅིག་བཤད་བྱས། དེ་འདྲ་ཡིན་པ་ཡིན་དུས་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ཡ་ཅིག་བཤད་ཀྱི་འདུག་ག། ཕྱི་གཟུགས་ཅན་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་བཤད་པ་ནང་བཞིན་ནང་ཤེས་པ་དེ་ལ་ཡང་ཁོ་ར་ཤེས་པའི་ངོ་བོར་ཁོ་རྒྱུ་ཡི་གནས་སྐབས་ལ་རང་འབྲས་བུ་ཤེས་པ་གང་འདྲ་སྐྱེ་ཡོད་ཙང་ནས་དེའི་ངོ་བོ་ལ་འགྱུར་རུང་གི་ཨ་ནི་ཉེར་ལེན་གྱི་རྒྱུ་གཅིག་དང་། དེ་འདྲ་ལ་གསལ་ཡག་ལ་ཁོ་བོའི་རྐྱེན་བྱེད་མཁན་གྱི་ཡང་ཕྱིའི་རྐྱེན་དེ་འདྲའི་གི་ཡང་རྐྱེན་ལྷན་ཅིག་བྱེད་རྐྱེན་དེ་ཁོ་ཡོང་གི་འདུག་ག། བྱས་ཙང་དཔེར་ན་ང་རང་ཚོ་ཤེས་པ་སྐྱེ་ཡག་ལ་ཡ་ཅིག་དམིགས་པ་ཟེར་ཡག་འདྲ་བོ། དམིགས་པའི་རྐྱེན་ཟེར་ཡག་འདྲ་བོ། བདག་པོའི་རྐྱེན་ཟེར་ཡག་འདྲ་བོ། ཨ་ནི་དེ་མ་ཐག་རྐྱེན་ཟེར་ཡག་འདྲ་བོ། དེ་འདྲའི་གི་ད་རྐྱེན་མང་པོ་ཅིག་བཤད་ཡོང་གི་ཡོད་རེད་བ། ད་དེའུ་ཟེར་ནས་ད་བསམ་བློ་བཏང་ཡོང་དུས་ཙང་ནས་ཤེས་པའི་ཉེར་ལེན་གྱི་རྒྱུ་བསམ་བློ་བཏང་ཡོང་དུས། མྱོང་ཚོར་མེད་བསྡད་མཁན་གྱི་སེམས་མེད་བེམ་པོ་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཡ་ཟེར་མཁན་དེ་ཁག་པོ་རེད། སེམས་མེད་བེམ་པོ་གཅིག་གིས་ཤེས་པ་སྐད་ཅིག་དང་པོ་དེ་སེམས་མེད་བེམ་པོ་གཅིག་ལས་སྐྱེ་ཆོག་ན་ཤེས་པ་སྐད་ཅིག་ཕྱི་མ་ཕྱི་མ་དེ་འདྲའི་སེམས་མེད་བེམ་པོ་ལས་སྐྱེ་ཆོག་གི་རེད་བ། དེ་ཡང་སྐྱེ་ཐུབ་ཡ་མེད་བསྡད་མཁན་གཅིག་གིས་ང་ཚོ་མྱོང་བས་ཏོག་ཙམ་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཤེས་པའི་རྒྱུན་ཟེར་ཡ་ཅིག་སྔ་མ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 འི་སྟེང་ནས་ཨེ་ནི་རྒྱུན་སྔ་མ་སྔ་མའི་སྟེང་ནས་ཨེ་ནི་རྒྱུན་ཕྱི་མ་ཕྱི་མ་ཡོང་བསྡད་ཡ་ཅིག་ད་ཁོ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཕྱི་གཟུགས་ཅན་བེམ་པོའི་ད་སེམས་མེད་བེམ་པོའི་ཆོས་ལ་ཡིན་ནའི་ཁོ་རའི་རིགས་མཐུན་པའི་རིགས་འདྲ་བའི་རིགས་རྒྱུན་ཙམ་མ་ཡིན་པ་ཁོ་ར་ག་སོགས་རེད། ཁོ་རའི་རྫས་རྒྱུན་སྒང་ནས་བསམ་བློ་བཏང་པ་ཡིན་ན་ཐོག་མ་བཞག་ཐུབ་ཀྱི་མི་འདུག་བ། དཔེར་ན་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་ཆགས་ནས་ད་ལོ་ག་ཚོད་རེད། ད་ཐིམ་ཕུག་མང་པོ་ཐིམ་ཕུག་ལྔ་ཡང་ཕྱིན་བསྡད་ཡོད་རེད། ད་ཉི་མ་གཅིག་ཉི་མ་དུ་འཛམ་བུ་གླིང་ཕལ་ཆེར་བརྩི་གི་མེད་འགྲོ། བྱས་ནས་གང་ལྟར་ཐིམ་ཕུག་ལྔ་ལྷག་ཙམ་ཕྱིན། ཐིམ་ཕུག་ཆེ་བ་ལྔ་ལྷག་ཙམ་ཕྱིན་པ་ཡིན་པ་རེད། གང་ལྟར་ད་ལྟ་ཐིམ་ཕུག་ལྔ་ལྷག་ཕྱིན་ཚར་རེད་ཅེས་ཀྱི་ད་ལྟའི་ང་རང་ཚོའི་དཔེར་ན་ང་རང་ཚོའི་མིའི་ལུས་རང་གི་ལུས་ལྟ་བུ་ཆ་བཞག་ན། རང་གི་ལུས་དེ་གི་རིགས་རྒྱུན་ད་མི་ལུས་ཆགས་པའི་ཁ་ཐུག་ནས་ཆགས་པ་རེད་དེ། ནི་དེ་རྫས་རྒྱུན་བསམ་བློ་བཏང་པ་ཡིན་ན། ཨ་ནི་ལོ་ག་ཚོད་བོད་ཀྱི་ཐིམ་ཕུག་མང་པོ་ཅིག་གི་ད་གོང་ནས་རྫས་རྒྱུན་དེ་ཡོད་བསྡད་པ་ཤེས་དགོས་པ། ས་དེ་འདྲ་ཡིན་པ་ཡིན་དུས་དེ་ནང་བཞིན་བྱས་ནས་ང་རང་ཚོའི་མི་ཡི་ཤེས་པའི་རྒྱུད་དེ་ད་མི་ལུས་གསར་དུ་བསྒྲུབས་ནས་རྟེན་མི་ལུས་ཀྱི་བྱས་ནས་དེ་ལ་བརྟེན་པའི་ཤེས་པ་དེ་ལ་མི་ཡི་རྣམ་ཤེས་ཟེར་ནས་ལབ་ཀྱི་ཡོད་རེད། ཁོ་རིགས་རྒྱུན་ད་ཁོང་བྱེ་བྲག་པ་ཅིག་འགོ་ཚུགས་ཡོང་གནས་དུས་བྱེ་བྲག་པ་ཅིག་སྒང་ནས་འགོ་ཚུགས་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་ར་གསལ་རིག་གི་ཤེས་པའི་རྒྱུན་ལ་སྐྱེ་ཡག་གི་རྒྱུན་འདི་སྒང་ནས་བསམ་བློ་བཏང་པ་ཡིན་ན། ད་གིན་ཡང་ན་གཟུགས་ཅན་ང་རང་ཚོ་མིའི་ལུས་འདི་གི་ཁོ་ར་རིགས་རྒྱུན་འདི་མི་ལུས་ཐོབ་པའི་ཁ་ཐུག་ནས་རེད་དེ། ཁོའི་རྫས་རྒྱུན་བསམ་བློ་བཏང་པ་ཡིན་ན་ཐོག་མར་འཛམ་བུ་གླིང་ཆགས་པའི་ཁ་ཐུག་ནས་བསམ་བློ་བཏང་དགོས་ཆགས་ཡོད་པ། འོ་འདི་ནང་བཞིན་བྱས་ནས་མི་ཡི་ཤེས་པའི་རྒྱུད་འདི་ད་མིའི་ལུས་རྟེན་འགྲུབ་པའི་ཁ་ཐུག་ནས་ཆགས་པ་རེད་དེ། སྤྱིར་གསལ་རིག་གི་རྒྱུན་འདི་སྔར་ནས་མར་ཡོད་བསྡད་པ་ཞིག་བསམ་བློ་བཏང་དགོས་ཡོད་རེད། དེ་འདིའི་སྟེང་ནས་འོ་ད་ཤེས་པའི་རྒྱུན་བྱས་ནས་བསམ་བློ་བཏང་ཅིག་ད་ལྟའི་ང་རང་ཚོའི་ལུས་འདི་ལ་ལུས་འདི་མགོ་གསར་པ་ཚུགས་ཡག་འདུག་ག་གཞུག་གུ་རྫོགས་ཡག་ཞིག་འདུག་ག་ཤེས་པའི་རྒྱུད་དེ་མགོ་ཚུགས་ཡག་ཅིག་བཞག་ཡག་ཁག་པོ་ཞིག་རེད། ཁོ་ཤེས་པའི་རྒྱུད་དེ་འགག་ཡག་དེ་ཁག་པོ་ཞིག་རེད། ཁོ་མུ་མཐུད་འགྲོ་བསྡད་ཡག་ཅིག་དེ་འདྲ་ཡིན་དུས་ང་ཟེར་བསྡད་ཡག་དེ་ཕུང་པོ་ལ་བརྟེན་ནས་བཏགས་ཀྱི་ཡོད་རེད། ཡིན་ནའི་གཙོ་བོ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཟེར་ཡག་དེ་ཁོ་ཤེས་པ་ཐོག་མ་ནས་ཡོང་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ག་ཚོད་རེད། ཕ་གི་གང་ལ་བརྟེན་ནས་བཏགས་སའི་ཕུང་པོ་ཕུང་པོའི་གཙོ་བོ་ཤེས་པའི་རྒྱུན་ཐོག་མ་ནས་མར་ཡོང་བསྡད་མཁན་དེ་དང་མར་འབྲེལ་བསྡད་མཁན་གྱི་འབྱུང་བ་ཕྲ་བ་ཅིག་ཐོག་མ་ནས་ཕལ་ཆེར་ཡོད་ས་རེད། ཐོག་མ་ནས་ཡོད་བསྡད་མཁན་འབྲས་བུ་སངས་རྒྱས་ཀྱི་ས་བར་དུ་འགྲོ་ས་རེད། གཏན་དུ་གནས་བསྡད་མཁན་ཅིག་ག་རེ་ཟེར་ན་ཁོ་རང་གནས་པ་ལ་གེགས་བྱེད་མཁན་གཞན་མེད་པ་ཡིན་དུས་ཟེར་ན་ཁོ་གནས་ཀྱི་རེད་བ། རྒྱུན་ཆད་ཡག་ཟེར་མཁན་དེ་ཁོ་ལ་འགལ་ཟླ་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གནས་པ་ལ་ཡ། ཁོ་རང་ཉིད་གནས་བྱེད་ཀྱི་རྒྱུ་ལ་ཡ་འགལ་ཟླ་ཡོད་པ་ཡིན་ན་ཁོ་འགག་འགྲོ་འདུག་བ། འགྱུར་འགྲོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་ག་ཤོག་རེད། ང་གང་ཟག་ཟེར་བསྡད་ཡག་དེ་ཨ་ནི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས། གང་ལ་བརྟེན་ནས་བཏགས་ཡག་གི་ཤེས་པའི་རྒྱུད་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ང་ཟེར་ཡག་དེ་ལ་ཐོག་མ་མེད་པ། འོ་དེ་འདྲ་ཡིན་དུས་ད་སྐྱེ་བ་སྔ་ཕྱི་ཟེར་ཡག་བཤད་དེ་དེ་ཚོ་ནས་བཤད་ཡོང་གི་ཡོད་རེད། སོ་ད་དེ་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཅིག་གིས་ང་ཟེར་ཡག་ཅིག་ང་རང་ཚང་མ་ལོག་གི་ད་ཅིག་མྱོང་ཡག་ཅིག་ཡོད་རེད་པ། ད་ང་ཚང་མ་ལོག་མྱོང་གི་འདུག་པ། ད་ཡིན་ནའི་དེ་འདྲས་ཀྱི་ད་ང་ཟེར་ཡག་དེ་ག་འདྲ་ཅིག་ཡིན་མིན་དེ་ག་ཤོག་རེད་པ་གི། ཕལ་ཆེར་རྒྱ་གར་ལ་ཡ་ལོ་སྟོང་ཕྲག་ཕལ་ཆེར་གསུམ་ཡས་མས་ཅིག་ནས་ཨ་ནི་ང་ཟེར་ཡག་དེ་ག་འདྲ་ཅིག་ཡིན་མིན་བརྟག་དཔྱད་བྱེད་ཡག་གི་འགོ་ཅིག་ཚུགས་པ་ཡིན་པ་རེད། ས་ད་ཨ་ནི་ངའོ་སྙམ་པའི་བློ་སྐྱེ་ཡོང་དུས་ཙང་ནས་ང་ཟེར་ཡག་ཅིག་གཙོ་བོ་རྒྱལ་པོར་བཤད། ཨ་ནི་དེ་ནས་དེ་ཁྱད་གཞིར་དུ་བཞག་ནས་ཨ་ནི་ང་ཡི་ལུས་ང་ཡི་སེམས་ཞེས་ནས་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ལབ་པ་ནང་བཞིན་དོན་ལ་གནས་ཀྱི་ཡོད་རེད་བ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཡི་ལུས་དང་ང་ཡི་སེམས་ལ་དབང་བསྒྱུར་མཁན་གྱི་དབང་བསྒྱུར་མཁན་འདྲ་པོ་ཅིག་གིས་ང་ཟེར་ཡག་གཙོ་བོ་རུ་ཅིག་བློ་ལ་ཡང་ཤར་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཨ་ནི་དབང་བསྒྱུར་མཁན་གྱི་གཙོ་བོ་ཆགས་བསྡད་མཁན་གྱི་ང་དེ་དབང་བསྒྱུར་བྱའི་ཨ་ནི་ཕུང་པོ་ལ་བརྟེན་ནས་ཨ་ནི་བཞག་དགོས་བྱུང་ན་འགྲིག་གི་མི་འདུག་བསམ་པ་ཅིག་ད་ག་ནང་བཞིན་གྱི་ཨ་ནི་ཕུང་པོ་འགྱུར་གྱི་ཡོད་རེད། རང་ཉིད་དཔེར་ན་མངལ་ནས་དཔེ་སྐྱེས་ནས་ཅིག་དཔེར་ན་མངལ་དུ་གནས་པའི་གནས་སྐབས་མངལ་ནས་མར་བཙས་ནས་ཀྱང་ཅིག་དཔེ་ཆུང་ཆུང་བྱས་བསྡད་བསྡད་ཡ་ཅིག་དེ་ནས་ཡང་ཨ་ནི་དར་མ་ཆགས་ཡ་དེ་ནས་རྒད་པོ་རྒད་མོ་ཆགས་ཡ་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་བློ་ལྷན་སྐྱེས་ལ་ཡ་ང་སྐྱེས་པའི་སྐབས་ལ་ཟེར་ནས་ང་ཚོ་ལབ་ཀྱི་འདུག་བ། ཟེར། ད་ལྟའི་ལུས་འདི་སྐྱེས་པའི་ཁ་ཐུག་ལ་ཡོད་མ་རེད་པ་ད། རེད་དེ་ཡིན་ནའི་ང་དེ་ང་སྐྱེས་པའི་ཁ་ཐུག་ནས་ཟེར་ལབ་ཐུབ་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་འདོར་ལེན་བྱེད་མཁན་ཡང་ན་ང་རྒད་པོ་དང་ང་གཞོན་གཞོན་དང་ཅིག་བརྩི་བསྡད་ཡག་གི་ལུས་འགྱུར་བ་འགྲོ་གི་ཡོད་རེད་དེ་ཡིན་ནའི་ང་དེ་ག་དུས་ཡིན་ནའི་གཅིག་པ་རང་བྱས་ནས་འགྱུར་བ་མེད་པ་བྱས་ནས་ད་བསྡད་མཁན་ཅིག་ཡོང་གི་རེད་བསམ་པས། དེ་འདྲའི་གི་ད་བསམ་བློའི་ཐོག་ནས་ཨ་ནི་ལྷག་པར་སྐྱེ་བ་སྔ་ཕྱི་འདོད་མཁན་ཅིག་གིས་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲ་ཡོང་དུས་ཙང་ནས་སྐྱེ་བ་སྔ་མ་ནས་འདིར་འོང་མཁན། འདི་ནས་ཕྱི་མར་འགྲོ་མཁན། ཨ་ནི་ཕུང་པོ་འདོར་ལེན་བྱེད་མཁན་ཅིག་གི་ད་ང་ཅིག་ཡོད་དགོས་ཀྱི་འདུག་ང་དེ་ཕུང་པོ་ལས་དོན་གཞན་དུ་ཡོད་དགོས་ཀྱི་འདུག་བྱས་ནས། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་རེད་བྱས་ནས་ད་ག་ཚོད་རྣམ་གཞག་ཅིག་མར་བཤད་ནས་དེ་འདྲ་འདྲ་བའི་ད་ཕུང་པོ་ལས་དོན་གཞན་པའི་བདག་ཨ་ནི་འགྱུར་བ་མེད་པ་རང་དབང་བ་རུ་དེ་འདྲའི་ཅིག་ཡོད་ཟེར་ཡག་གི་གྲུབ་མཐའ་གཅིག་ཡོང་གི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ང་ཟེར་ཡག་འདི་གལ་ཏེ་ཕུང་པོ་ལ་ལྟོས་པ་མེད་པ་བྱས་ནས་ཡིན་པ་ཡིན་ན། ཨ་ནི་གཞོན་ནུའི་ང་། ཨ་ནི་རྒད་པོའི་ང་ཟེར་ནས་ལབ་ཐུབ་ཡ་མེད་མཁན་ཅིག་ཆགས་ཡོང་གི་ཡོད་རེད། ང་ན། ལུས་ན་བ་དང་ལུས་དྲག་པ་ལ་བརྟེན་ནས་ང་ན་ང་དྲག་ཟེར་ནས་ཐ་སྙད་འདོགས་ཡ་དེ་ཚོའི་གྲས་དེ་ཨ་ནི་མི་བདེ་བ་ཆགས་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཟེར་ཡ་འདི་ཕུང་པོ་ལ་དབང་བསྒྱུར་མཁན་ཅིག་ད་རེད་དེ། དབང་བསྒྱུར་མཁན་དེ་དབང་བསྒྱུར་བྱའི་ཕུང་པོ་ལ་བརྟེན་ནས་བཞག་དགོས་རེད་མ་གཏོགས་ཕུང་པོ་ལ་ལྟོས་པ་ལྟོས་མེད་ལ་བཞག་གི་མ་རེད། འོ་ན་ཕུང་པོ་དེ་ག་དུས་གྲུབ་པ་ཟེར་བ་ཡིན་ན། ཨ་ནི་ཕུང་པོ་ལ་ཕྲ་རགས་ཕྱེ་དགོས་འདུག་བ། ཕུང་པོ་ལ་ཕྲ་རགས་ཕྱེ། རགས་པའི་ཕུང་པོ་མིའི་ཕུང་པོ་ལྟ་བུ་ད་མིའི་ག་སོགས་རེད། མངལ་དུ་ཉིང་མཚམས་སྦྱར་བའི་མཚམས་ནས་གྲུབ་པ་རེད་དེ། ཡིན་ནའི། མངལ་དུ་ཉིང་མཚམས་མ་སྦྱར་གོང་གི་ཤེས་པའི་རྒྱུད་དེ་ཕུང་པོ་ཕྲ་མོ་ཕུང་པོ་ཕྲ་བ་ཅིག་ལ་ཁོ་ལྟོས་བསྡད་མཁན་ཅིག་ཕུང་པོ་ཕྲ་བ་ལ་ལྟོས་ནས་ནི་བཞག་བཞག་པ་ཅིག་ཕལ་ཆེར་བཞག་ཐུབ་རེད། སྤྱིར་ང་ལས་ང་ཕྲ་རགས་གཉིས་བཞག་ཆོག་གི་འདུག་ག་ང་ཕྲ་རགས་གཉིས་ཡོད་པ་ནང་བཞིན་ང་ཕྲ་རགས་བཞག་དགོས་ཡ་ཁོ་ར། ང་གང་ལ་བརྟེན་ནས་བཏགས་པའི་ཕུང་པོ་ཕྲ་རགས་ཡོད་པའི་ཆ་ནས་ང་ཕྲ་རགས་ཕལ་ཆེར་ཡོང་གི་ཡོད་ས་རེད། དཔེར་ན་འཆི་བ་འོད་གསལ་གྱི་གནས་སྐབས་ལ་ཡ། གནས་སྐབས་འདྲ་པོ་ལ་ཡ་ཕལ་ཆེར་ང་ཕྲ་བ་ཞིག་བཞག་ཐུབ་ས་རེད། དེའི་ཕུང་པོ་རགས་པ་ད་ཁོ་ཤི་འགྲོ་གི་ཡོད་རེད། ཕུང་པོ་རགས་པ་ད་དོར་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ཕུང་པོ་ཕྲ་བ་ཅིག་སྒང་ནས་ཕུང་པོ་ཕྲ་བ་ཅིག་ཡོད་ས་རེད། འབྱུང་བ་ཕྲ་བའི་སྒང་ནས་ཕུང་པོ་ཕྲ་བ་ཞིག་དེ་ལ་བརྟེན་ནས་བཏགས་པའི་ཨ་ནི་ཡང་ང་ཕྲ་བ་ཅིག་བཞག་ཡ་འདུག་དེ་ལ་ག་འདྲ་ཡིན་ནའི། ང་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད། བཏགས་དགོས། ཕུང་པོ་ལ་བརྟེན་ནས་བཞག་ད་ག་ཚོད་བཞག་པ་རེད་མ་གཏོགས་ཕུང་པོ་ལ་ལྟོས་མེད་ཡན་གར་དུ་ཕུང་པོ་ལས་དོན་གཞན་པའི་བདག་ཡོང་ཤེས་ཀྱི་མ་རེད་ཟེར་ནས། འོ་ད་སངས་རྒྱས་པས་འོ་ད་དེ་འདྲ་ཞིག་གི་ད་དགོངས་པ་བཞེས་ནས་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་བདག་མེད་ཟེར་ཡ་དེ་བཤད་ཀྱི་ཡོད་རེད། མུ་སྟེགས་པའི་གཞུང་ནང་ལོགས་ལ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་བཤད་ནས་ཨ་ནི་བདག་ཏུ་ལྟ་བ་དེ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གང་ཟག་གི་བདག་ཟེར་ཡ་དེ་བཤད་ཀྱི་ཡོད་རེད། སངས་རྒྱས་པའི་གཞུང་ནས་གཉིས་ཀས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བདག་འདོད་པ་དེ་གཉིས་ཀ་མཚུངས་པ་རེད། འདྲ་འདྲ་རེད། རེད་དེ་ཡིན་ནའི་བདག་དེ་བཞག་ཡོང་དུས་ཙང་ནས་བསམ་བློ་བཏང་ནས་བརྟག་དཔྱད་བཏང་ནས་བདག་དེ་ག་འདྲ་ཡིན་མིན་བསམ་བློ་བཏང་ཡོང་དུས་ཙང་ནས་མུ་སྟེགས་པའི་ནང་པ་མ་ཡིན་མཁན་གྱི་སྔར་གྱི་རྒྱ་གར་གྲུབ་མཐའ་ཚང་མ་ལོག་གི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡ་ཅིག་གི་གང་ཟག་གི་བདག་ཟེར་ཡ་ཅིག་འདོད་ཀྱི་ཡོད་རེད། འོ་ད་སངས་རྒྱས་པའི་གཞུང་ནས་གང་ཟག་གི་བདག་ཕུང་པོ་ལས་དོན་གཞན་པ་དེ་འདྲ་ཡོད་མ་རེད། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་ཨ་ནི་བཞག་པ་ཅིག་རེད། ད་བརྟེན་ནས་འཇོག་སྟངས་དེ་ལ་ཡང་ནང་པའི་ནང་ལོགས་ལ་མི་འདྲ་བ་མང་པོ་ཡོང་གི་ཡོད་རེད། ད་ང་རང་ཚོའི་ནམ་རྒྱུན་བློ་ལ་ཡ་ཨ་ནི་དེ་ཡོང་གི་འདུག་ག་ང་ཟེར་ཡ་བློ་དེ་དང་པོ་དེ་སྐྱེས། དེ་ནས་ང་དང་ང་ཡི་ཟེར་ཡ་ཅིག་ངའི་ངའི་ཟེར་ཡ་ཅིག་ང་ཡི་ལུས། ང་ཡི་གཉེན་ཉེ་དུ་ཟེར་ཡ་གི་ཨ་ནི་ང་ཡི་རྒྱུ་ནོར་ལོངས་སྤྱོད་བྱས་ནས་རང་ཕྱོགས་ཅིག་བཞག་དེ་ལ་བརྟེན་ནས་ང་ཡི་ལུས་ལོངས་སྤྱོད་ལ་ཡ་ཅིག་འགལ་རྐྱེན་བཟོ་མཁན་དེ་ཚོའི་གྲས་དེ་གཞན་ཕྱོགས་ཟེར་ཡ་ཅིག་ཕར་བཞག་བྱས། བདག་ཡོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་ཞེས་གསུངས་པ་ནང་བཞིན། ཡང་ན་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། རང་དབང་མེད་པ་ད་ག་སོགས་ཀྱི། རང་དབང་མེད་པར་གྱུར་པའི་ད་འགྲོ་བ་ཞེས་གསུངས་པ་ནང་བཞིན་བྱས། ང་དེ་འདྲ་འདྲ་བོའི་ད་ག་ད་ང་རང་ཚོ་བློ་ལ་ཡ་ང་ཟེར་ཡག་གི་བློ་ལ་གཅིག་སླེབས་ཡོང་གི་འདུག་བ། དེ་ལ་བརྟེན་ནས་རང་ཕྱོགས་གཞན་ཕྱོགས་ཟེར་ཡག་ཅིག་ཆགས་ཡོང་གི་འདུག་བ། དེ་ལ་བརྟེན་ནས་རང་དང་རང་ཕྱོགས་ལ་ཆགས་པ། གཞན་དང་གཞན་ཕྱོགས་ལ་སྡང་བ་ཟེར་ཡག་ཅིག་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདུག་ཟེར་ནས་བློ་མ་དུལ་བ་ཟེར་ཡག་དེ་འདུག་བསམ་བློ་བཏང་ཡོང་བ་ཡིན་ན། ཐོག་མར་ང་ཟེར་ཡག་གི་བློ་གཅིག་གི་ཐོག་ནས་སླེབས་ཡོང་གི་འདུག་བ། ད་ཡིན་ནའི་ང་རྩ་བ་ནས་མེད་པ་རེད་པས་ཟེར་ན་མེད། བྱས་ཙང་ད་ད་གིན་བློ་མ་དུལ་བར་བྱེད་མཁན་འདི་ཕྱིན་ཅི་ལོག་གི་ཨ་ནི་ལྟ་བ་ཅིག་བྱས་ཡོང་གི་ཡོད་རེད་ཟེར་བྱུང་བ། ད་ཕྱིན་ཅི་ལོག་གི་ལྟ་བ་དེ་ད་ངའོ་སྙམ་པའི་བློ་དེ་ནང་ལོགས་ལ་དབྱེ་འབྱེད་བཏང་དགོས་ཀྱི་ཡོད་རེད། ངའོ་སྙམ་པའི་བློ་དེ་ནང་ལོགས་ལ་ང་ཅིག་ཡོད་ཡོད་རེད། ང་ཅིག་ཡོད་ཡོད་རེད་དེ། ཡིན་ནའི་ངའོ་སྙམ་པའི་བློའི་ ཆགས་སྡང་རུ་གཅིག་གི་མཚམས་ནས་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་ཞིག་སླེབས་ལྟ་བ་ཆགས་ཡོང་གི་ཡོད་རེད། ད་འདི་ཡིན་གཅིག་བཏང་དགོས་འདུག་བ། ད་འདི་ཡིན་གཅིག་བཏང་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་རྒྱུན་ཨ་ད་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་ཨ་ནི་ངར་འཛིན་པ་ཟེར་ཡག་གི་ངར་འཛིན་འཇིག་ལྟ་ཟེར་ཡག་ཅིག་བཤད་ཡོང་གི་ཡོད་རེད། ངར་འཛིན་འཇིག་ལྟ། དེ་ལ་བརྟེན་ནས་ང་ཡིར་འཛིན་པའི་འཇིག་ལྟ། ད་འདུག་བྱས་ནས་ཨ་ནི་ཉོན་མོངས་དེ་སྐྱེ་ཡོང་ཡག་ཅིག་ཆགས་སྡང་གི་ཉོན་མོངས་དེ་སྐྱེ་ཡོང་ཡག་ཅིག་ས་དེ་འདྲ་ཡིན་དུས་ད་ངར་འཛིན་པའི་འཇིག་ལྟ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ད་དེ་གང་ལྟར་ཕྱིན་ཅི་ལོག་ལྟ་བ་ཆགས་བསྡད་ཡོད་རེད། མ་རིག་པ་ཕྱིན་ཅི་ལོག་ལྟ་བ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་མུ་སྟེགས་པའི་ནང་པ་ལས་གཞན་པའི་ཆོས་དེ་ཡི་དེ་གི་ང་ཟེར་ཡག་ཅིག་ཕུང་པོ་ལས་དོན་གཞན་པའི་ང་ཡོད་རེད་ཟེར་ཙང་ནས་དེ་འདྲའི་ངར་འཛིན་པའི་འཇིག་ལྟ་དེ་བརྟན་དུ་བཏང་གི་ཡོད་རེད། ངར་འཛིན་པའི་འཇིག་ལྟ་ལྷན་སྐྱེས་དེ་བློ་ལྷན་སྐྱེས་ལ་ངའོ་སྙམ་པའི་ད་ལྟ་བློ་ཞིག་ཡོད་པའི་ཐོག་ལ་ད་དུང་རིགས་པས་བསྒྲུབས་ནས་ཕུང་པོ་ལས་དོན་གཞན་པའི་ད་བདག་ཡོད་རེད་ཟེར་ནས་བསྒྲུབས་ཡོང་དུས་ཙང་ནས་ངར་འཛིན་པའི་འཇིག་ལྟ་དེ་བརྟན་དུ་བཏང་གི་ཡོད་རེད། སངས་རྒྱས་པའི་གཞུང་ནང་ནས་དེ་འདྲའི་གི་ད་ག་སོགས་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ད་ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་ང་རང་རྐྱ་བ་ཞིག་ཡོད་མ་རེད་ཟེར་ཅིག་ལྟ་བ་འདི་འདྲ་ཅིག་མ་བཤད་ཡོང་དུས་བདག་མེད་ཀྱི་ལྟ་བ་ཟེར་ཏེ་བཤད་པ་རེད། སངས་རྒྱས་པའི་གཞུང་གི་ནང་ནས་བདག་མེད་ཀྱི་ལྟ་བ་ཟེར་ཏེ། ད་བདག་མེད་ཀྱི་ལྟ་བ་དེ་གི་ལྟ་བ་དེ་ངར་འཛིན་པའི་བློ་དེ་ཤུགས་བཅག་ཡོང་འདུག་བ། ནང་པའི་གཞུང་ནང་ནས་གང་ཟག་རང་རྐྱ་བ་དེ་འདྲ་ཞིག་ཡོད་མ་རེད། གང་ཟག་རང་རྐྱ་བ་རྫས་སུ་གྲུབ་པ། ཕུང་པོ་ལ་དབང་བསྒྱུར་མཁན་གྱི་རང་རྐྱ་བ་དེ་འདྲ་ཞིག་ཡོད་མ་རེད། ད་དེ་མེད་པར་ལྟ་བའི་ལྟ་བ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་ད་རྫས་ཡོད་ཀྱིས་སྟོང་བ་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད། རྫས་ཡོད་ཀྱིས་སྟོང་བ་རྟོགས་པའི་ལྟ་བ། རྫས་ཡོད་ཀྱིས་སྟོང་བ་རྟོགས་པའི་ཤེས་རབ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ། ད་འདི་གི་ག་སོགས་གང་ཟག་གི་བདག་འཛིན་དང་། དེ་ཡང་ངའོ་སྙམ་པའི་བློ་འཆར་སའི་གང་ཟག་དེ་གང་ཟག་དེ་ཉིད་ལ་ཨ་ནི་རང་རྐྱ་བར་འཛིན་པའི་ད་དེ་འདྲའི་གི་བློ་དེ་ལ་ཡང་ཨ་ནི་ངར་འཛིན་པའི་འཇིག་ལྟ་ཞེས་ཟེར་གྱི་ཡོད་པ་རེད། ཤེས་སོང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་ཕྱིན་ཅི་ལོག་གི་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་རེད། ད་དེ་འདུག་རྩད་གཅོད་བཏང་ཡོང་དུས་ལྟ་བ་འདིའི་སྒང་ནས་བསམ་བཏང་ཡོང་གི་ཡོད་རེད། ད་དེ་འདྲའི་གི་ང་དེ་ཡོད་དམ་མེད། ད་དེ་ཕྱིན་ཅི་ལོག་གི་ངར་འཛིན་འཇིག་ལྟ་དེ་ནོར་འཁྲུལ་ཡིན་པ་དེ་ངར་འཛིན་འཇིག་ལྟས་བཟུང་བ་ནང་བཞིན་གྱི་ང་གྲུབ་མེད་བསྡད་པ་ཅིག་གིས་ཤེས་པ་ཡིན་ན་ངར་འཛིན་འཇིག་ལྟ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་ཡོང་གི་འདུག་བ།